འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་ཆེན་མོ་དབུ་འཛུགས་གནང་བ་དང་སྦྲགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྙིང་མའི་བླ་ཆེན་རྣམ་པར་མཇལ་ཁ་གནང་ཡོད་པའི་སྐོར། ཐའེ་ཝན་གྱི་འོས་བསྡུ་ལ་ས་ཁམས་ཆབ་སྲིད་གནས་སྟངས་རྐྱེན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། ལྷག་པར་དུ་མ་འོངས་པར་དམངས་གཙོ་སྲ་བརྟན་གནས་མིན་གྱི་དྲི་བ་ཆེན་པོ་ལྷག་ཡོད་པའི་སྐོར། བལ་ཡུལ་དུ་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་ཆེད་དྲ་ཐོག་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་དང་། གཞན་ཡང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་བླ་ཆེན་དང་གནད་ཡོད་མི་སྣར་མཇལ་ཁ་གནང་ཡོད་པ་དང་། ཁ་སང་ནས་གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་དབུ་འཛུགས་གནང་ཡོད་པའི་སྐོར་གྱི་གནས་ཚུལ་ས་གནས་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་35་པའི་ཐོག་ཕེབས་པའི་རྙིང་མའི་བླ་ཆེན་ཁག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་12་ཉིན་མགོན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་ཕོ་བྲང་དུ་ཁོང་རྣམ་པར་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་35་པ་དེ་བཞིན་འདི་ཚེས་11་ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་དྲུང་དུ་རྒྱུན་ལྡན་ལྟར་ཚིག་བདུན་གསོལ་འདེབས་ཀྱི་སྒོ་ནས་དབུ་འཛུགས་གནང་ཡོད་པ་རེད། སྐབས་དེའི་སྨོན་ལམ་ཐོག་རྒྱ་བལ་འབྲུག་གསུམ་ནང་ཡོད་པའི་རྙིང་མའི་བླ་ཆེན་བླ་སྤྲུལ་ཁག་དང་། དགོན་སྡེ་གྲྭ་ཚང་ཁག་གི་གྲྭ་བཙུན། དེ་བཞིན་གོས་དཀར་ལྕང་ལོ་ཅན་གྱི་སྡེ་བཅས་གཙོས་པའི་མི་མང་བརྒྱ་ཕྲག་བརྒལ་བ་ལྷན་འཛོམས་གནང་སྟེ་སྨོན་ལམ་འཚོགས་བཞིན་ཡོད་པ་མ་ཟད། སྨོན་ལམ་དེ་ལྟར་ཞིག་སྐོང་ཚོགས་གནང་དགོས་པའི་སྐོར་ལ། འོན་ཀྱང་རྙིང་མའི་སྨོན་ལམ་ཆེན་མོ་འཚོགས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བསྟན་པ་དྲི་མ་མེད་པ་དེ་དང་། ལྷག་པར་དུ་ཨ་ནི་ང་ཚོ་གི་སྔ་འགྱུར་གསང་ཆེན་སྔ་འགྱུར་བའི་ཨ་ནི་རིང་ལུགས་དྲི་མ་མེད་པ་དེ་ནི་ཨ་ནི་མི་ཉམས་པ་ཨ་ནི་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་པ་དང་། ཨ་ནི་དེའི་ཐོག་ལ་ཡང་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་བོར་མཛད་པའི་གི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པ་དང་། ཨ་ནི་དེའི་མཐུ་ལ་བརྟེན་ནས་ཨ་ནི་རྒྱ་གར་འཕགས་ཡུལ་འདིས་མཚོན་པའི་གི་ཨ་ནི་འཛམ་གླིང་གི་ས་གནས་གང་སར་ནད་མུག་འཁྲུག་རྩོད་ལ་སོགས་པ་དུས་ཀྱི་རྒུད་པ་ཐམས་ཅད་ཞི་ནས་ཨ་ནི་འབྲེལ་ཐོགས་རྒྱུ་སྦྱོར་བ་ཐམས་ཅད་ཀྱང་ཨ་ནི་ད་ལྟ་སྨོན་ལམ་ཆེན་པོ་དེ་གི་བསོད་ནམས་ལ་བརྟེན་ནས་ཨ་ནི་ཅིག་གནས་སྐབས་ཀྱི་ནད་རྐྱེན་བར་ཆད་ཐམས་ཅད་ཞི་བ་དང་། ཨ་ནི་མཐར་ཐུག་ཨ་ནི་དལ་རྟེན་རིམ་བརྒྱུད་བླ་མེད་རྫོགས་བྱང་ཐོབ་པ་ལ་སོགས་པ་དེ། མདོར་ན་ད་ཅིག་གནས་སྐབས་དང་མཐར་ཐུག་གི་འཕྲལ་ཕུགས་ཀྱི་ཕན་བདེ་ལེགས་ཚོགས་དུ་མ་གི་ཆེད་དུ་དམིགས་ནས། གཞི་རྩའི་རྙིང་མའི་སྨོན་ལམ་ཆེན་མོ་དེ་བཞིན་འདི་ཚེས་11་ནས་འགོ་བཙུགས་ནས་ཚེས་20་བར་འཚོགས་གནང་རྒྱུ་ཡིན་ཅིང་། སྨོན་ལམ་སྐབས་ཞལ་འདོན་གཙོ་བོ་ཐུགས་མཆོག་བྱིན་རླབས་གཏེར་མཛོད་དང་། སྐྱབས་འགྲོ་སེམས་བསྐྱེད། གནས་བརྟན་ཕྱག་མཆོད། དགོན་སྡེ་སྒྲོལ་མའི་ཟབ་གཏེར་ལས་མཎྜལ་བཞི་པའི་ཆོ་ག་ཚོགས་གཉིས་སྙིང་པོ་ལེའུ་བདུན་མ། དེའི་མཚམས་སུ་རྒྱུད་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་འཇམ་དཔལ་མཚན་བརྗོད་དང་། སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གཉིས་གཙོ་འདོན་གྱིས། བསྟན་རྒྱས་སྨོན་ལམ་དང་རྒྱལ་བའི་ཞལ་རིམ་སོགས་ཀྱི་རྙིང་མ་སྨོན་ལམ་གསུང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། རྒྱ་སྐད་བེད་སྤྱོད་གཏོང་སའི་ལུང་པ་ཁག་ནས་དམངས་གཙོའི་ལུང་པ་གཅིག་པུ་དེ་ཐའེ་ཝན་གྱི་འོས་བསྡུ་ལ་ཆབ་སྲིད་གནས་སྟངས་རྐྱེན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་ཆེན་པོ་སླེབས་བཞིན་པ་དང་། ཐའེ་ཝན་གྱི་དམངས་གཙོ་མུ་མཐུད་དུ་སྲ་བརྟན་གནས་མིན་ལ་དྲི་བ་ཆེན་པོ་ལྷག་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱི་དམངས་གཙོ་ཡི་ལོ་རྒྱུས་ཧ་ཅང་ཐུང་ཐུང་ཡིན་ཡང་། ཚ་ཚ་འུར་འུར་དང་འཁྲུག་ཆ་དོད་པོ་ཡིན་པ་རེད། རྒྱལ་ཡོངས་འོས་བསྡུ་ཡི་དུས་ཚོད་རན་པ་དང་བསྟུན་ནས་གང་སར་གསོན་ཉམས་ལྡན་པའི་འདུ་འཛོམས་དང་འོས་བསྡུ་ཡི་བྱེད་སྒོ་སྣ་ཚོགས་ཀྱིས་ཁེངས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་དེ་བཞིན་ཉེན་ཁ་ཞིག་ཏུ་མཐོང་བཞིན་པའི་གནས་སྟངས་ཀྱི་འོག་ནས། དམངས་གཙོ་ཡི་རྣམ་པ་ཡག་པོ་དེ་མ་འོངས་པ་ལ་ཇི་ལྟར་བྱས་ན་རྒྱུན་འཁྱོངས་བྱ་ཐུབ་མིན་དེ་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་འདུ་འཛོམས་སར་མུ་མཐུད་ནས་ཐའེ་ཝན་གྱི་བདག་དབང་ལ་སྲུང་སྐྱོབ་དང་རང་སྡེ་རང་སྲུང་བྱ་རྒྱུ་དེ་ཐབས་ལམ་ཡག་ཤོས་ཤིག་ཏུ་མཐོང་གི་ཡོད་པ་རེད། 所以说， རྒྱ་ནག་ལ་བརྟེན་པ་ལས་ཐའེ་ཝན་ལ་ཡིད་ཆེས་གནང་ན་དགའ་གི་རེད། འཛམ་གླིང་ལ་ཁ་ཕྱོགས་ན་དེ་ལས་དགའ་གི་རེད། རྒྱ་ནག་གི་སྡིགས་སྐུལ་དང་མཚོ་འགག་ཕྱོགས་གཉིས་ཀྱི་གནས་སྟངས་ཛ་དྲག་ཏུ་ཕྱིན་པའི་རྐྱེན་གྱིས། ལོ་ངོ་བདུན་ལྷག་གི་རིང་ལ་དམངས་གཙོ་ཡར་ཐོན་ཚོགས་པའི་གཞུང་འཛིན་གནང་རིང་ལ། ཐའེ་ཝན་གྱི་དམག་དོན་གྱི་འགྲོ་གྲོན་ཤུགས་ཆེ་ཡར་སྤར་ཡོད་པ་མ་ཟད། ཨ་རི་དང་འབྲེལ་ལམ་དམ་ཟབ་ཏུ་གཏོང་ཐབས་གནང་ཡོད་པ་རེད། and really to maintain stability. དོན་དམ་ལ་མཚོ་འགག་ཕྱོགས་གཉིས་ཀྱི་བརྟན་ལྷིང་སྲུང་དགོས་པ་དང་། ང་ཚོ་སྟོབས་ཆེན་གྱི་རྒྱ་ནག་དང་འབྲེལ་འདྲིས་བྱ་དགོས་འཁེལ་གྱི་ཡོད་པ། ཨ་རི་དང་རྒྱ་ནག་བར་འགྲན་རྩོད་ཀྱི་གནས་སྟངས་ཆགས་ཡོད་པ་བཅས་ལ་བརྟེན་ནས། ཐའེ་ཝན་གྱི་ངོས་ནས་རྒྱ་ནག་དང་གཅིག་གྱུར་བྱ་རྒྱུ་ལ་འདོད་མོས་རྩ་བ་ནས་མེད་པ་གསལ་པོ་རེད། Steadfastly uninterested in unification. རྒྱ་ནག་དམར་ཤོག་གཞུང་གིས་དུས་རྟག་ཏུ་དམངས་གཙོ་ཡི་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་འདོད་ཀྱི་ཡོད་པ་མ་ཟད། ད་ལན་གྱི་འོས་བསྡུ་དེ་དམག་འཁྲུག་དང་ཞི་བདེ་བར་གྱི་གདམ་ག་ཞིག་ཡིན་པར་བརྗོད་ཀྱི་ཡོད་པ་དང་། དེ་བཞིན་གོ་མིན་ཏང་གི་སྲིད་འཛིན་འོས་མི་ཧའོ་ཡུ་ཡི་གིས་ཀྱང་དམག་འཁྲུག་དང་ཞི་བདེ་ཡི་སྐད་ཆ་བཤད་ཀྱི་ཡོད་པ་རེད། 我相信大家很认清楚认识。 ངས་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་དམངས་གཙོ་ཡར་ཐོན་ཚོགས་པའི་སྒྲིག་གཞིའི་ནང་ལ་རང་བཙན་གྱི་དོན་ཚན་ཡོད་པ་ཙམ་མ་ཟད། ལའེ་ཆིང་ཏེ་ཁོ་རང་མ་གཞི་ནས་དངོས་ཡོད་གནས་བབ་ལ་གཞིགས་ནས་རང་བཙན་དོན་གཉེར་བྱེད་མཁན་ཞིག་རེད། བྱས་ཙང་ཁོ་བདམས་ཐོན་བྱུང་བ་ཡིན་ན་ཉེན་ཁ་སུ་ལས་ཀྱང་ཆེ་གི་རེད། བྱས་ཙང་དམག་འཁྲུག་ལ་གལ་སྲིད་བྱས་པའི་རྟག་པ་མཐའ་བཟུང་བཀོད་རུང་གི་མ་རེད། དམག་འཁྲུག་གི་ཉེན་ཁ་དེ་མེད་པར་བཟོ་དགོས་ཀྱི་རེད། ཞི་བདེ་ནི་གདམ་ག་ཡོད་ན་མེད་ན་དེ་རེད། 和平才是唯一的选项。 ཐའེ་ཝན་མི་མང་སྤྱི་ཡོངས་ཀྱི་བསམ་བློ་ནང་ལ་རྒྱ་ནག་དམར་ཤོག་ལ་འགོག་རྒོལ་གྱི་ཚད་དེ་ཧ་ཅང་ཆེ་རུ་ཕྱིན་ཡོད་པ་དང་། མི་མང་བྱིངས་ཀྱི་ནང་ནས་རྒྱ་ནག་ལ་ལྟ་ཕྱོགས་དེ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པའི་རྐྱེན་གྱིས། ཧོང་ཀོང་གི་གནད་དོན་ཐད་ནས་སྲིད་འཛིན་འོས་མི་གསུམ་པོ་ཡིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ལ་འདོད་མོས་མེད་པའི་རྣམ་འགྱུར་བསྟན་ཡོད་པ་རེད། ཧོང་ཀོང་གི་ཐད་ནས་ངས་བསྐྱར་དུ་འབོད་སྐུལ་ཞུ་གི་ཡིན། པེ་ཅིང་གིས་ཧོང་ཀོང་ཐོག་ལ་ཡག་པོ་བྱེད་དགོས་ཀྱི་འདུག་ཇི་མི་ལའེ་ལ་ཁྲིམས་ཐག་དྲང་པོ་བཅད་དགོས་ཀྱི་རེད། པེ་ཅིང་གིས་ཧོང་ཀོང་ཐོག་ལ་འདི་འདྲ་བཤད་སྟངས་བྱས་པ་ཡིན་ན། ཐའེ་ཝན་མི་མང་གིས་བལྟས་བསྡད་ཡོད་པ་རེད། ཐའེ་ཝན་མི་མང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་མཁན་ནི་རྩ་བ་ནས་ཁས་ལེན་བྱེད་ཀྱི་མ་རེད། 台湾人民是绝对不会接受一国两制的。 རྒྱ་ནག་གཞུང་གིས་ཐའེ་ཝན་གྱི་གནད་དོན་ནི་རྒྱ་ནག་གི་ཁེ་ཕན་གཙོ་བོ་ཡིན་པ་དང་། ཐའེ་ཝན་གྱི་གནད་དོན་དེ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ནང་གི་ཕོག་ཐུག་གཏོང་མི་རུང་བའི་ཐིག་དམར་པོ་གལ་ཆེན་པོ་ཞིག་ཡིན་པ་བརྗོད་ཀྱི་ཡོད་པ་རེད། ཐའེ་ཝན་གྱི་གནད་དོན་ནི་རྒྱ་ནག་གི་ཁེ་ཕན་གཙོ་བོའི་ནང་གི་གཙོ་བོ་དེ་རེད། རྒྱ་ནག་དང་ཨ་རིའི་འབྲེལ་ལམ་ནང་གི་བརྒལ་མི་ཆོག་པའི་ཐིག་དམར་པོ་ཞིག་རེད། རྒྱ་སྐད་བེད་སྤྱོད་གཏོང་བའི་དཀྱིལ་འཁོར་ནང་གི་དམངས་གཙོ་ཡི་ལུང་པ་གཅིག་པུ་ཐའེ་ཝན་གྱི་འོས་བསྡུ་དེ་ས་ཁམས་ཆབ་སྲིད་ཀྱི་གནས་སྟངས་ཀྱི་རྐྱེན་པས། རྒྱལ་སྤྱི་ཡི་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་དང་། གོ་ལའི་ཁྱོན་ཡོངས་ཀྱི་རིག་གཞུང་ཉམས་ཞིབ་ཀྱི་སྡེ་ཚན་དང་ཆེད་མཁས་པ་དང་ཉམས་ཞིབ་པ་སོགས་ཀྱིས་དོ་སྣང་ཆེན་པོ་གནང་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་དྲག་གནོན་ཚབས་ཆེན་པོ་བཏང་པའི་རྐྱེན་གྱིས། ཐའེ་ཝན་དུ་ཡོད་པའི་ཧོང་ཀོང་བ་ཚོས་ཐའེ་ཝན་རང་བཙན་དང་དམངས་གཙོའི་ཕྱོགས་གཏོགས་ཀྱི་འོས་མིར་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱི་འོས་བསྡུ་སླེབས་གྲབས་ཡོད་པའི་སྐབས་འདིར། ཐའེ་ཝན་དུ་ཡོད་པའི་ཧོང་ཀོང་བ་དག་གིས་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་ལ་རྒྱབ་སྐྱོར་བྱེད་བཞིན་པ་རེད། 赖清德、萧美琴，好不好？ རྒྱ་ནག་གཞུང་གིས་ད་ལྟའི་བར་ཧོང་ཀོང་གི་དམངས་གཙོ་དོན་གཉེར་བྱེད་མཁན་དག་ལ་དྲག་གནོན་བྱས་པའི་ཉེར་ལེན་གྱིས། སྤྱི་ཟླ་དང་པོའི་ཚེས་13ཉིན་གྱི་འོས་བསྡུའི་སྐབས་སུ་ཡང་ཧོང་ཀོང་བ་དག་གིས་ཐའེ་ཝན་རང་བཙན་དང་དམངས་གཙོ་དོན་གཉེར་བྱེད་མཁན་གྱི་སྲིད་དོན་ཚོགས་པར་རྒྱབ་སྐྱོར་བྱ་རྒྱུ་ཤུགས་ཆེ་རུ་ཕྱིན་འདུག། སྤྱིར་བཏང་ཧོང་ཀོང་གི་དམངས་སྤོ་སྲིད་ཇུས་དེ་ཐའེ་ཝན་གྱི་སྤོས་དམངས་དག་གི་རེ་འདུན་བཞིན་ཡག་པོ་ཞིག་ཡོང་གི་མེད་ན་ཡང་། མི་མང་ཆེ་བས་སྔར་བཞིན་དམངས་གཙོ་ཡར་ཐོན་ཚོགས་པར་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། དེ་ཡང་གཙོ་བོ་སྲིད་དོན་ཚོགས་པ་འདི་ལ་ཐའེ་ཝན་རྒྱ་ནག་དང་ལོགས་སུ་རང་སྐྱོང་བྱ་རྒྱུའི་ལངས་ཕྱོགས་བརྟན་པོ་ཡོད་པས་རེད། ཧོང་ཀོང་གི་རང་དབང་འཐབ་རྩོད་པ་ཧོང་སུན་མིན་ཡང་2019ལོར་ཐའེ་ཝན་དུ་བཙན་བྱོལ་ལ་སླེབས་འདུག་ཅིང་། 他找到我们也是早晚的事，所以 ཁོས་སྐབས་དེར་མུ་མཐུད་ནས་ཧོང་ཀོང་དུ་བསྡད་ཚེ། དུས་ཚོད་ཀྱི་སྔ་རྗེས་མ་གཏོགས་འཛིན་བཟུང་བྱ་རྒྱུ་ཉག་གཅིག་རེད་ཟེར། སྤྱི་ལོ་2019ལོའི་ཟླ་3པ་ནས་འགོ་བཙུགས་ཏེ། ཧོང་ཀོང་དུ་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་གཞི་བཅོས་སྒྱུར་ལ་ངོ་རྒོལ་གྱི་དམངས་གཙོའི་ལས་འགུལ་སྤེལ་རྒྱུ་འགོ་བཙུགས་ཤིང་། སྤྱི་ཟླ་6པའི་ཚེས་9ནས་མི་ས་ཡ་ལས་བརྒལ་བ་ལས་འགུལ་འདིར་མཉམ་ཞུགས་བྱས་ཡོད་ན་ཡང་། མཐའ་མར་ཧོང་ཀོང་ས་གནས་གཞུང་གིས་ངོ་རྒོལ་ལས་འགུལ་བ་དག་གི་སྟེང་དུ་ཆུ་འབེབས་མེ་མདའ་བརྒྱབ་ཅིང་། དམངས་གཙོ་དོན་གཉེར་བ་མང་པོ་འཛིན་བཟུང་གིས་དྲག་གནོན་ཚབས་ཆེན་བྱས་ཡོད་ལ། སྐབས་དེའི་ལས་འགུལ་བ་མང་པོ་ཐའེ་ཝན་སོགས་སུ་བྲོས་བྱོལ་ལ་སླེབས་ཡོད་པ་རེད། 觉得终于可以体会一下投票决定自己的未来，决定这个。 ངས་མཐའ་མ་དེ་ལ་འོས་འདེམས་ཀྱི་ལམ་ཁ་བརྒྱུད་ནས་རང་ཉིད་ཀྱི་མ་འོངས་པ་ཐག་གིས་གཅོད་རྒྱུ་དང་། རྒྱལ་ཁབ་ཀྱི་ལས་དབང་ཐག་གིས་གཅོད་རྒྱུའི་རང་དབང་འདི་ཉམས་སུ་མྱོང་ཐུབ་པ་རེད། ངས་འོས་བསྡུ་འདི་ལ་རེ་སྒུག་བྱས་ནས་བསྡད་ཡོད། ཧོང་ཀོང་གི་ཉམས་མྱོང་གཞིར་བཞག་ནས་གསལ་འདེབས་ཞུ་རྒྱུ་ཞིག་ལ། ཐའེ་ཝན་ཧོང་ཀོང་ཕྱིན་པའི་ལམ་རྙིང་པ་འདིའི་ནང་དུ་མ་འགྲོ་རོགས་ཟེར། ཁོ་ལ་མཚོན་ན། ཐའེ་ཝན་གྱི་འོས་བསྡུའི་གོ་སྐབས་འདི་ལྟ་བུ་ནི་ཧོང་ཀོང་དུ་ཡོད་མི་སྲིད་པ་ཞིག་ཡིན་ཞིང་། ཧོང་ཀོང་གི་སྤྱི་ཁྱབ་ནི་རྒྱ་ནག་གཞུང་གི་སྒྲིག་འཛུགས་ནས་ཐག་གིས་གཅོད་བཞིན་པ་ཞིག་རེད། 2020གི་ལོར་རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཆད་པ་ལག་བསྟར་བྱས་པའི་རྗེས་ཀྱི་འདས་པའི་ལོ་ངོ་གསུམ་གྱི་རིང་ལ། ཧོང་ཀོང་བ་ཁྲི་ཁ་ཤས་ཐའེ་ཝན་དུ་བཙན་བྱོལ་ལ་སླེབས་ཡོད་ཅིང་། དེའི་གྲས་ཀྱི་མི་37000ལྷག་ལ་གནས་སྐབས་རིང་ཐའེ་ཝན་དུ་བསྡད་ཆོག་པའི་ཆོག་མཆན་ཐོབ་ཡོད་ཅིང་། མི་5700ལ་གཏན་སྡོད་ཀྱི་ཆོག་མཆན་ཐོབ་ཡོད་པ་རེད། 因為國安法啦，怕呢個冇咗創作自由啦，咁同埋。 ང་རང་ཐའེ་ཝན་དུ་གནས་སྤར་བའི་རྒྱུ་མཚན་ནི། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལག་བསྟར་བྱས་པའི་རྗེས་སུ། ཧོང་ཀོང་དུ་ལས་གནས་གསར་གཏོད་ཀྱི་རང་དབང་མེད་སྲིད་པའི་སེམས་ཁྲལ་གྱི་དབང་གིས་ཡིན་ཟེར། ཁོ་ལ་མཚོན་ན་ད་ལྟ་འོས་འདེམས་བྱ་རྒྱུའི་ཐོབ་ཐང་མེད་ན་ཡང་། ཁོས་འོས་འགྲན་ཚོགས་པ་བརྒྱུད་ནས་སྲིད་འཛིན་འོས་མི་ལའེ་ཆིན་ཏེ་ལ་རྒྱབ་སྐྱོར་བྱ་འཆར་ཡོད་པ་རེད། 如果我有投票權的話，咁我當然係會投俾民進黨啦。 ང་ཧོང་ཀོང་དང་ཁ་བྲལ་བའི་རྒྱུ་མཚན་ནི་རྒྱ་ནག་གུང་ཁྲན་ཏང་ལ་གཡོལ་བའི་ཆེད་དུ་ཡིན། ངས་གུང་ཁྲན་ཏང་དང་མཐུན་ཕྱོགས་ཡིན་པའི་སྲིད་དོན་ཚོགས་པ་ཞིག་ལ་འོས་ཤོག་འཕེན་མི་སྲིད་ཟེར། ལོ་ངོ་4་གི་གོང་ལ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་ཧོང་ཀོང་གི་ངོ་རྒོལ་ལས་འགུལ་དང་འབྲེལ་ནས། རྒྱ་ནག་གིས་ཐའེ་ཝན་ལ་ཧོང་ཀོང་ནང་བཞིན་གྱི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་འཛིན་སྐྱོང་ལག་བསྟར་བྱ་འཆར་ཡོད་པར་ངོ་རྒོལ་བྱས་ཡོད་པ་རེད། བལ་ཡུལ་ནང་གི་བོད་མི་བཙན་བྱོལ་བའི་ཐོབ་ཐང་སྲུང་སྐྱོབ་ཆེད་བལ་ཡུལ་གཞུང་དང་རྒྱ་ནག་གཞུང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་དང་གནོན་ཤུགས་སྤྲོད་ཕྱིར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དྲ་ལམ་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་རོགས་གནང་། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་ཐོབ་ཐང་སྲུང་སྐྱོབ་ཆེད་བལ་ཡུལ་གཞུང་དང་རྒྱ་ནག་གཞུང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་དང་བཅས་པའི་འབྲེལ་ཡོད་གཞུང་དང་ཚོགས་པ་ཁག་ལ་འབོད་སྐུལ་དང་གནོན་ཤུགས་སྤྲོད་ཕྱིར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། ཉེ་ལམ་འདོན་སྤེལ་གནང་བའི་བལ་ཡུལ་ནང་གི་བོད་མིའི་སྐྱབས་བཅོལ་བའི་གནས་སྟངས་མཚོན་པའི་སྙན་ཐོ་གཞིར་བཟུང་དྲ་ཐོག་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། ལས་འགུལ་དེའི་གནད་འགག་དང་དེ་མཚུངས་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོའི་ཐོབ་ཐང་སྲུང་སྐྱོབ་ཆེད་དུ་རེ་འདུན་ཇི་ཡོད་སྐོར། དེ་རིང་ཕྱི་ཟླ་དང་པོའི་ཚེས་11་ཉིན་འདི་ག་རླུང་འཕྲིན་ཁང་ནས་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་སུ་བཅར་འདྲི་ཞུས་པར། བལ་ཡུལ་ནང་ལ་ཡོད་བོད་པའི་གི་ད་ལྟ་གནས་སྟངས་འདི་ལ་ཆ་བཞག་ན། དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཆ་བཞག་ན། ད་ད་ལྟ་བོད་གཉིས་པ་ལྟ་བུ་ལ་ཆ་བཞག་ལབ་ཡ་ཞིག་ར། དེའི་སྐད་ཆ་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་དུས། བོད་གཉིས་པ་ལབ་དགོས་པའི་རྒྱུ་མཚན་གཙོ་བོ་ག་ཆགས་ཀྱི་འདུག་ལབ་ན། ད་བོད་ནང་ལོགས་ང་ཚོ་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ལོངས་སུ་སྤྱོད་ཡ་མེད་མང་པོ་ཅིག་ཤེས་རྟོགས་ཡོད་རེད། ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའི་བལ་ཡུལ་ནང་ལ་ཡོད་བོད་པའི་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཉམས་ཆག་འགྲོ་གི་ཡོད། ད་སེམས་འཚབ་བྱེད་དགོས་པའི་གནས་སྟངས་ཆགས་ཀྱི་ཡོད་དུས། འདི་ནང་ལོགས་ལ་དམིགས་བསལ་གྱི་ད་གཞོན་སྐྱེས་རྣམ་པ་ཚོ་ལ་ད་ཅིག་ག་ལབ་དགོས་རེད། སེམས་ཁམས་ཀྱི་ཐོག་ནས་རོགས་པ་བྱེད་དགོས་ཡ་དང་། ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་ཤེས་ཡོན་གྱི་ཐོབ་ཐང་ཡག་པོ་ཅིག་ག་རེ་ཡོང་ཡ་དང་། ད་ག་ནང་བཞིན་གྱི་སྐྱབས་བཅོལ་དང་འབྲེལ་བ་ཡོད་པའི་གི་ཁྲིམས་དང་སྲིད་ཇུས་བརྟན་པོ་ཅིག་འདུག་སེ་མར་གཏན་འབེབས་བྱེད་ཀྱི་ང་ཚོས་ཀྱི་འབོད་སྐུལ་ཅིག་བལ་ཡུལ་གཞུང་ལ་འདི་ཞུ་གི་འདུག་གཉིས་པ་འདི་ལ་ཨ་ནི་ང་ཚོས་རྒྱ་ནག་གཞུང་ལ་ཨ་ནི་བལ་ཡུལ་ནང་ལ་ཡོད་བོད་པ་ཚོ་ལ་དམིགས་བྱས་ཨ་ནི་སྟངས་འཛིན་བྱེད་ཡ་དང་དམ་དྲག་བྱེད་ཡ་དེ་མཚམས་འཇོག་བྱེད་དགོས་ཡོད། གཞི་རྩའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་ཨེ་ཤི་ཡའི་ཆེ་མཐོང་སྲུང་སྐྱོབ་ཚོགས་པ་གཉིས་ཟུང་འབྲེལ་གྱིས་ཕྱི་ལོ་2022་ནང་དུས་ཡུན་རིང་པོར་ལྟེ་གནས་ཁང་གི་འགན་འཛིན་དང་ཉམས་ཞིབ་པ། མཉམ་འབྲེལ་ཞིབ་འཇུག་པ་བཅས་ས་གནས་སུ་ཆེད་བསྐྱོད་ཀྱིས་བལ་བོད་གཉིས་ཀྱི་གཞུང་འབྲེལ་མི་སྣ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མི་སྣ། མི་མང་སོགས་ལ་ས་གནས་ཀྱི་དངོས་ཡོད་གནས་སྟངས་རྒྱུས་ལོན་ཞིབ་འཇུག་གནང་མཐར། བལ་ཡུལ་དུ་རྒྱ་ནག་གི་གནོན་ཤུགས་ཇེ་ཆེར་སླེབས་པས་ཡུལ་དེའི་ནང་གནས་སྡོད་བོད་མི་སྐྱབས་བཅོལ་བ་རྣམ་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་བོད་མི་སྐྱབས་བཅོལ་བ་དེ་དག་གི་མ་འོངས་པའི་མདུན་ལམ་ལ་ཉེན་ཁ་འཕྲད་བཞིན་པའི་གནས་སྟངས་གསལ་རྟོགས་བྱུང་དོན་བཞིན། སྔ་ལོའི་ཟླ་བ་12་པའི་ཚེས་9་ཉིན་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་རྣམ་པའི་གནས་སྟངས་མཚོན་པའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་ལ། དེ་བཞིན་བལ་ཡུལ་དུ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་བཞིན་པའི་དངོས་ཡོད་བདེན་དཔང་གཞན་ཞིག་ཉེ་ལམ་ཀ་ཐ་མན་ཌུ་པོ་སི་ཞེས་པའི་ཀ་ཐ་མན་ཌུ་གསར་ཤོག་སྟེང་དུ་བལ་ཡུལ་གྱི་གཞུང་འབྲེལ་གསར་ཤོག་ཁག་གིས་བོད་དང་ཐེ་ཝན་སོགས་དང་འབྲེལ་བའི་སྐོར་ལ་རང་དགར་གནས་ཚུལ་འགོད་མི་ཆོག་པའི་གནོན་ཤུགས་སྤྲད་ཡོད་པ་གསལ་སྟོན་བྱས་ཡོད། དེར་བརྟེན་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་ཛ་དྲག་གི་དཀའ་ངལ་སེལ་སླད་ད་ལྟའི་ལས་འགུལ་དེ་དངོས་སུ་འགོ་བརྩམས་པ་ཞིག་ཡིན་པ་རེད་འདུག་ལ། ད་རེས་ཀྱི་ལས་འགུལ་འདིའི་མཐའ་མའི་གྲུབ་དོན་དེ་བཞིན་འདི་ལོའི་ཟླ་བ་2་པའི་ནང་ཚོགས་འཆར་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་རེས་སྐོར་ཞིབ་བཤེར་གྱི་ཚོགས་འདུའི་ཐོག་ཏུ་འབུལ་རྒྱུ་ཡིན་པ་རེད་འདུག་དེ་བཞིན་ད་རེས་ཀྱི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ནང་མི་མང་གང་མང་གིས་མཉམ་ཞུགས་ཡོང་བའི་ལྟེ་གནས་ཁང་གིས་འབོད་སྐུལ་ཡང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། འབར་མའི་དམག་གཞུང་དང་གྱེན་ལོག་ཚོགས་སྡེ་དབར་ལ་དམག་འཁྲུག་ལངས་ནས་སྲིད་དབང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། འདས་པའི་ཟླ་བ་གཉིས་རིང་ལ་རྒྱ་གར་གྱི་དམག་སྤྱི་ཆེན་མོས་རྒྱལ་ཁབ་གཉིས་ཀྱི་ས་མཚམས་བརྒྱུད་ནས་འབར་མའི་དམག་མི་400་ལྷག་རྒྱ་གར་གྱི་ས་མཚམས་ནང་འཛུལ་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། འདས་པའི་ཟླ་བ་གཉིས་ཀྱི་རིང་ལ་འབར་མའི་དམག་མི་400་ལྷག་རྒྱ་གར་གྱི་ས་མཚམས་ནང་འཛུལ་ཡོད་པའི་སྐོར་གཟའ་ཕུར་བུར་རྒྱ་གར་གྱི་དམག་སྤྱི་ཆེན་མོ་མ་ནོཇ་པཱན་ཌེ་ཡིས་གསུངས་འདུག། In the recent past couple of months. འབར་མའི་དམག་མི་དང་མི་རིགས་སྡེ་ཤོག་ཁག་གི་དྲག་པོའི་ཚོགས་པ་དང་མི་དམངས་རྒྱལ་སྲུང་དམག་བཅས་ཀྱིས་འདས་པའི་ཟླ་བ་ཁ་ཤས་ནང་ལ་ལས་འགུལ་སྤེལ་སྟངས་རྐྱེན་གྱིས་འབར་མའི་གཞུང་དམག་ད་ཕན་416་རྒྱ་གར་ས་ཐོག་ལ་གོམ་པ་བརྒྱབ་ནས་སླེབས་དགོས་བྱུང་འདུག་ཅེས་བརྗོད་ཡོད། འབར་མའི་གཞུང་དམག་ལ་ཁ་གཏད་མི་རིགས་ཤོག་ཁག་དང་དམངས་གཙོ་ཚོགས་པའི་དམག་མི་ཚོས་ནུས་ཤུགས་མཉམ་འབྲེལ་སྒོ་ནས་འཁྲུག་འཛིང་མུ་མཐུད་ནས་བྱེད་བཞིན་པ་རེད་འདུག། འབར་མའི་དམག་སྤྱི་རྣམས་ཀྱིས་བཟུང་པའི་སྲིད་དབང་ལ་ཁ་གཏད་ཤོག་ཁག་ཚོས་ཕར་རྒོལ་བྱས་ཏེ་གྲོང་རྡལ་དང་དམག་གི་ལྟ་སྲུང་ཁང་། ས་མཚམས་ས་ཚིགས་མང་པོ་ཤོར་བ་མ་ཟད། དམག་མི་མང་པོ་བྲོས་ཡོད་པ་རེད། Because of the situation across the Indo-Myanmar border. རྒྱ་གར་དང་འབར་མའི་ས་མཚམས་ཁྱོན་ཡོངས་ཀྱི་གནས་སྟངས་རྐྱེན་གྱིས་གྱེན་ལོག་ཚོགས་ཁག་གི་དམག་མི་རྣམས་ལ་གནོན་ཤུགས་སླེབས་ཏེ་ང་ཚོའི་ས་མཚམས་མངའ་སྡེ་མ་ནི་པུར་ནང་ལ་འཛུལ་ཐབས་བྱས་འདུག་ཅེས་བརྗོད་ཡོད། རྒྱ་གར་ས་མཚམས་ནང་ལ་འཛུལ་བའི་འབར་མའི་དམག་མི་རྣམས་ཉི་མ་ཁ་ཤས་ནང་ལ་རྒྱ་གར་གྱི་དམག་མི་ཚོས་ཕྱིར་ལོག་བཏང་གི་ཡོད་འདུག། རྒྱ་གར་བྱང་ཤར་གྱི་ཁྱིམ་མཚེས་རྒྱལ་ཁབ་ནང་ནང་འཁྲུག་ལངས་པའི་སྐབས་འདིར། ཟླ་བ་སྔོན་མར་གཞུང་རིམ་པའི་འགོ་ཁྲིད་བརྗེས་པའི་སྐབས་ལ། དབུས་གཞུང་གཙོ་བོ་འཛིན་རྒྱུའི་དམངས་གཙོའི་ལམ་ལ་འབར་མ་ཕྱིར་ལོག་བྱེད་དགོས་པ་དྲན་སྐུལ་ཞུས་འདུག། ཁྱིམ་མཚེས་ཀྱི་གནས་སྟངས་ལ་རྒྱ་གར་གཞུང་གིས་བློ་འཚབ་བསྟན་འདུག་ཀྱང་། རྒྱལ་སྤྱིས་སྐྱོན་འཛུགས་ཇི་ཙམ་བྱེད་ཀྱི་ཡོད་ཀྱང་། འབར་མའི་དམག་དང་རྒྱ་གར་དབར་ལ་འབྲེལ་བ་ཡག་པོ་ཡོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཀྱི་མི་ཚོ་རྒྱ་ནག་ནང་ཐོངས་མཆན་ཞུ་ཕྱོགས་ཀྱི་འགྲོ་ལུགས་མང་པོ་ཞིག་གུ་ཡངས་བཏང་ཡོད་ན་ཡང་། ཕྱི་རྒྱལ་ཁབ་ཁག་ཏུ་ཡོད་པའི་བོད་མི་རྣམས་ལ་འདྲ་མཉམ་གྱི་གོ་སྐབས་དེ་ཡོད་མེད་ད་དུང་གསལ་པོ་མེད་པའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་རིམས་འགོག་བཀག་སྡོམ་གྱི་འོག་ཏུ་དཔལ་འབྱོར་ཉམས་རྒུད་བྱུང་བ་སླར་གསོ་བྱ་རྒྱུའི་ཆེད་དུ་ཡུལ་སྐོར་ལས་རིགས་ཡར་རྒྱས་གཏོང་བཞིན་པ་དང་། དགོས་མཁོ་དེའི་ཆེད་དུ་རྒྱ་ནག་ཏུ་ཡོང་མཁན་ཕྱི་རྒྱལ་གྱི་མི་ལ་ཐོངས་མཆན་སྤྲོད་རྒྱུ་ལྷོད་རུ་བཏང་འདུག་རྒྱ་ནག་གི་དམངས་སྤོ་དོ་དམ་སྡེ་ཚན་གྱིས་ཟླ་འདིའི་སྤྱི་ཚེས་11་གི་ཉིན་གསལ་བསྒྲགས་སྤེལ་བ་ལྟར་ན། ཉིན་འདི་ནས་བཟུང་ཕྱི་འབྲེལ་དང་གཞུང་འབྲེལ་ལས་དོན་གྱི་ཆེད་མིན་པའི་སྤྱིར་བཏང་གི་ཕྱི་རྒྱལ་གྱི་མིས་སོ་སོའི་གནས་ཡུལ་གྱི་རྒྱལ་ཁབ་ཏུ་ཐོངས་མཆན་ཞུ་ལོང་མ་བྱུང་ཚེ། མགྲོན་ཤོག་སོགས་འབྲེལ་ཡོད་ཡིག་ཆ་འཁྱེར་ནས་རྒྱ་ནག་གི་འགག་སྒོའི་དམིགས་བསལ་སྡེ་ཚན་དུ་ཐད་ཀར་ཐོངས་མཆན་ཞུས་ཆོག་པ་དང་། ཡང་རྒྱལ་ཁབ་གང་རུང་གི་མི་རྒྱ་ནག་གི་ས་ཁོངས་བརྒྱུད་ནས་རྒྱལ་ཁབ་གཞན་ཞིག་ལ་འགྲོ་སྐབས། པེ་ཅིན་གནམ་ཐང་དང་ཧྲང་ཧའེ་ཕུའུ་ཏུང་གནམ་ཐང་སོགས་རྒྱ་ནག་གི་རྒྱལ་སྤྱིའི་གནམ་ཐང་དགུ་བརྒྱུད་ཚེ། ཐོངས་མཆན་མ་ཞུས་པར་དུས་ཡུན་ཆུ་ཚོད་24་གི་རིང་རྒྱ་ནག་ཏུ་བསྡད་ཆོག་པ་དང་། གལ་ཏེ་དུས་ཚོད་ཕར་འགྱངས་བྱེད་དགོས་བྱུང་ཚེ། ས་གནས་དེ་གའི་ཉེན་རྟོག་སྡེ་ཚན་ནས་ཆོག་མཆན་ཞུས་ཆོག་པ་སོགས་ཀྱི་གསལ་བསྒྲགས་སྤེལ་འདུག་ལ། གཞན་རྒྱ་ནག་གི་ཐོངས་མཆན་ཞུ་སྐབས་ཀྱི་ཐོ་འགོད་རྒྱུ་ཆ་གི་ཆ་རྐྱེན་ཡང་ཉུང་རུ་བཏང་འདུག་ཡང་ན་ནིང་གི་ཟླ་12་པའི་ཚེས་1་ནས་བཟུང་རྒྱ་ནག་གིས་དུས་ཡུན་ལོ་1་གི་རིང་ཧྥ་རན་སི་དང་འཇར་མན། ཨི་ཊ་ལི་དང་ནེ་དར་ལེན་ཌི། སི་པན་དང་མ་ལེ་ཤི་ཡ་བཅས་ཀྱི་སྤྱི་དམངས་རྒྱ་ནག་ཏུ་ཉིན་15་གི་རིང་འདུག་ཚེ་ཐོངས་མཆན་ཞུ་མི་དགོས་པའི་གཏན་འབེབས་བྱས་འདུག་ཡིན་ན་ཡང་ད་སྔ་གནས་ཡུལ་རྒྱལ་ཁབ་དེ་དག་གི་སྤྱི་དམངས་ཡིན་པའི་བོད་པ་དག་མཐུན་རྐྱེན་དེ་གི་འོག་ཏུ་བོད་ལ་ལོག་ཆོག་གི་ཡོད་མེད་གསལ་བོ་ཤེས་ཐུབ་མི་འདུག་ལ། ད་སྔ་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཀྱི་སྤྱི་དམངས་ཡིན་པའི་བོད་མི་དག་ལ་རྒྱལ་ཁབ་དེ་གའི་སྤྱི་དམངས་གཞན་དང་འདྲ་མཉམ་གྱི་ཐོངས་མཆན་སྤྲོད་ཀྱི་མེད་པ་མ་ཟད། ཐོངས་མཆན་ཞུ་རྒྱུའི་འགྲོ་ལུགས་སྒྲུབ་སྐབས་ཀྱང་དམིགས་བསལ་སྡེ་ཚན་ཞིག་ནས་ཆ་རྐྱེན་མང་པོ་གི་འོག་ཏུ་སྒྲུབ་དགོས་ཀྱི་ཡོད་ལ། གལ་ཏེ་མི་རེ་ཟུང་ལ་ཐོངས་མཆན་སྤྲད་པའི་དབང་དུ་བཏང་རུང་དུས་ཡུན་ཟླ་བ་རེ་ཟུང་ལས་ཆོག་མཆན་སྤྲོད་ཀྱི་མེད་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། གཟའ་ཕུར་བུར་ཡེ་མེན་ས་ཐོག་ལ་ཨ་མི་རི་ཀ་དང་དབྱིན་ཇིའི་དམག་གིས་རྒོལ་རྡུང་ཐེངས་མང་པོ་བཏང་ཡོད་པ་དེ་ནི་མཚོ་དམར་པོའི་ཐོག་ལ་ཧུ་ཐི་གྱེན་ལོག་པའི་ཚོང་ཟོག་འཁྱེར་བའི་གྲུ་གཟིངས་ལ་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་གཏོར་རྒོལ་ཐེངས་མང་པོ་བཏང་བར་ཡ་ལན་སློག་པ་ཆགས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་མཚོ་དམར་པོར་རྒྱལ་སྤྱིའི་གྲུ་གཟིངས་ལ་ཧུ་ཐི་ཚོས་སྔར་བྱུང་མྱོང་མེད་པའི་རྒོལ་རྡུང་བཏང་བར་ཐད་ཀར་རྒོལ་ལན་སློག་དགོས་ཞེས་བཀའ་བཏང་པ་ཡིན་ཞེས་གསུངས་འདུག་ཨི་རན་གྱི་རྒྱབ་སྐྱོར་ཡོད་པའི་ཧུ་ཐི་གྱེན་ལོག་ཚོགས་ཁག་གིས་ས་ཆ་16་ལ་ཨ་མི་རི་ཀ་དང་མཐུན་ཕྱོགས་དམག་གིས་གཟའ་ཕུར་བུར་གཏོར་རྒོལ་ཐེངས་60་བཏང་ཡོད་ཅེས་ཨ་རིའི་གནམ་དམག་སྤྱི་ཁྱབ་བཀོད་འདོམས་པས་བརྗོད་འདུག་བདུན་ཕྲག་མང་པོར་ཨ་མི་རི་ཀས་ཐད་ཀར་ཡ་ལན་མ་སློག་པར་བསྡད་འདུག་ཀྱང་ཧུ་ཐི་ཚོས་མུ་མཐུད་ནས་རྒོལ་རྡུང་བཏང་པའི་རྐྱེན་གྱིས་ཡ་ལན་མ་སློག་ཀ་མེད་ཆགས་ཡོད་འདུག་ཡུ་ཀུ་རེན་གྱི་བྱང་ཤར་གྱི་གྲོང་ཁྱེར་ཁུ་པིའང་སི་ཁྲི་ལ་རོའི་ཊར་གསར་ཁང་ལ་ཡུ་ཀུ་རེན་གྱི་དམག་མི་ཚོས་བསྟན་པ་ལྟར་སྲུང་སྐྱོབ་ཆེད་དུ་ར་བ་བསྐོར་ཡོད་པ་རེད། ཞིང་ཁར་རྒྱང་ཐག་ཀི་ལོ་མི་ཊར་1་ལྷག་ལ་དང་པོ་འབྲུག་གི་སོ་ཟེར་བའི་ལྕགས་སྐུད་བཏང་བ་དང་། དེ་ནས་ལྕགས་སྐུད་རྩེ་རྣོ་པོ་བཏང་བ་དེ་ནི་རང་སྲུང་ཆེད་དུ་ཡིན་ཅེས་བརྗོད་འདུག་གཞན་ཡང་ས་དོང་བྲུས་ནས་ས་འོག་ལ་སྡོད་ཐུབ་ཙམ་གྱི་སྡོད་གནས་བཟོས་པ་དེ་ཚོའི་ཐད་ལ་ཡུ་ཀུ་རེན་གྱི་དམག་མི་ཆ་རྒྱུས་པ་ཞིག་གིས་དམག་འཛིང་བཞིན་དུ་མཚན་ལ་བཟོས་པ་རེད་ཅེས་བརྗོད་འདུག་ཉེ་ཆར་གྱི་ཟླ་བ་ཁ་ཤས་ནང་ལ་ཡུ་ཀུ་རེན་གྱི་དམག་མི་ཚོས་སྲུང་སྐྱོབ་ར་བ་བསྐོར་རྒྱུ་མང་དུ་བཏང་བའི་འབད་བརྩོན་འདི་ནི་ཨུ་རུ་སུར་ཕར་རྒོལ་བྱེད་རྒྱུ་ལས་སོ་སོ་སྲུང་སྐྱོབ་བྱེད་རྒྱུ་མང་དུ་བཏང་བ་མཚོན་གྱི་ཡོད་འདུག་ཡང་ཡུ་ཀུ་རེན་གྱི་དམག་མི་ལིང་སི་ཟེར་བས་དམག་མི་ཚོས་སོ་སོའི་ས་ཆའི་ཐོག་ལ་ས་འོག་འབར་རྫས་སྦས་ན་མ་འོངས་པར་ཉེན་ཁ་ཡོད་པ་བསམ་བློ་བཏང་སྟེ་གང་ཉུང་ཉུང་སྦས་ཀྱི་ཡོད་རེད་ཅེས་བརྗོད་འདུག་གཟའ་ལྷག་པའི་མཚན་མོར་མངའ་སྡེ་ཨ་ཡོ་ཝ་རུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཉིས་ཀྱི་དབར་ལ་བགྲོ་གླེང་ཚོགས་པའི་སྐབས་ལ། རྒྱབ་སྐྱོར་མཐོ་ཤོས་ཡོད་པ་བགྲོ་གླེང་ལ་མི་བཅར་མཁན་སྲིད་འཛིན་ཟུར་པ་ཁྲོམ་གྱི་སྐོར་ལ་ཁོང་གཉིས་ཀས་སྐྱོན་བརྗོད་ཆེ་རུ་བཏང་ཡོད་པ་དང་། གཙོ་བོ་ཕན་ཚུན་ལ་སྐྱོན་བརྗོད་གནང་འདུག་སྤྱི་མཐུན་ཚོགས་པ་ནང་ཁོངས་ནས་མཐའ་མའི་སྲིད་འཛིན་འོས་མིར་འདེམས་རྒྱུ་དང་འབྲེལ་བའི་བརྒྱུད་རིམ་གལ་ཆེ་ཤོས་དེ་ཨ་ཡོ་ཝ་ཁོ་ཀ་སམ་ཨ་ཡོ་ཝའི་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་དང་པོ་མ་འཚོགས་པའི་སྔོན་གྱི་བགྲོ་གླེང་མཐའ་མ་དེ་ཆགས་ཡོད་པ་རེད། བགྲོ་གླེང་ཚོགས་ཡུལ་ནས་རྒྱང་ཐག་མེ་ལེ་5་ཡི་མཚམས་སུ་སྲིད་འཛིན་ཟུར་པ་ཁྲོམ་གྱིས་ཧྥོག་སི་བརྙན་འཕྲིན་ཁང་དང་མཉམ་དུ་ཐད་ཀར་བགྲོ་གླེང་གནང་ཡོད་པ་རེད། གཟའ་ལྷག་པར་རོའི་ཊར་དང་ཨིབ་སོས་མཉམ་འབྲེལ་གྱི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། རྒྱལ་ཡོངས་ཀྱི་སྤྱི་མཐུན་ཚོགས་པ་49%་ཡིས་སྲིད་འཛིན་ཟུར་པ་ཁྲོམ་ལ་རྒྱབ་སྐྱོར་ཡོད་པ་དང་། ཨང་གཉིས་པ་ནི་ཀི་ཧེ་ལི་ལ་12%་ཡོད་པར་བརྟེན་ཁྱད་པར་ཆེན་པོ་ཡོད་པ་རེད། འོན་ཀྱང་སྲིད་འཛིན་ཟུར་པ་ཁྲོམ་ལ་ཁྲིམས་ཀྱི་གྱོད་དོན་མང་པོ་ལྷག་ཡོད་པར་བརྟེན་འོས་མི་ཨང་གཉིས་པ་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།